རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གཟིགས་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། བོད་ནང་གི་དཔལ་འབྱོར་འགྱུར་བ་དང་བོད་མིའི་འཚོ་ཐབས་ཀྱི་ཐོག་ཆེད་ལས་ཉམས་ཞིབ་གནང་མཁན་སྒྲོལ་མ་ཚེ་རིང་ལགས་ཆེད་དུ་གདན་འདྲེན་ཞུས་ནས་དེའི་ཐོག་གླེང་མོལ་བྱེད་རྒྱུ་ཡིན། ཐོག་མར་སྒྲོལ་མ་ཚེ་རིང་ལགས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ། བོད་ནང་གི་ནས་དཔལ་འབྱོར་གྱི་གནས་སྟངས་དེ་སྔོན་དང་མ་འདྲ་བ་གི་འགྱུར་བ་ག་འདྲ་ཅིག་འགྲོ་ཡོད་རེད། སྒྲོལ་མ་ཚེ་རིང་ལགས། ད་ང་རང་གིས་ཉམས་ཞིབ་བྱས་ནས་བོད་ནང་ལོགས་ལ་དཔལ་འབྱོར་གྱི་ཡར་རྒྱས་དེ་དཔལ་འབྱོར་གྱི་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད། ག་འདྲས་ཟེར་ན་ང་ཚོ་གི་སྔོན་མ་ང་རང་ཚོའི་གི་བོད་ནང་དཔལ་འབྱོར་གྱི་ལས་འགུལ་ག་ཡིན་ན་མང་ཆེ་བ་དེ་འབྲོག་པ་བྱས། ཨ་ནི་ཞིང་པ་བྱས། ཨ་ནི་ས་མ་འབྲོག་པ་འདི་འདྲས་ལ་བརྟེན་ནས་ལས་འགུལ་མང་ཆེ་ཅིག་དཔལ་འབྱོར་གྱི་འབྱུང་ཁུངས་རེད། ཨ་ནི་ཚང་མ་དེ་ནས་ཅིག་བྱུང་བསྡད་ཡོད་རེད། ཡིན་ན་ཡང་ད་འདི་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ནས་ད་དེང་སང་བོད་མི་མང་པོ་ཅིག་འབྲོག་པའི་འཚོ་བ་གཅིག་པུ་མིན་པ། ཨ་ནི་འབྲོག་པའི་འཚོ་བ་གཅིག་པུ་མིན་པ་གཞན་པ་ཚོང་རྒྱག་ཡ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་གཞུང་གི་གཞུང་ཚབ་ལས་ཀ་བྱེད་ཡ། འདི་མ་ཚད་གཞུང་དེང་སང་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ལམ་ཁ་བཟོ་ཡ་ཁང་པ་རྒྱག་ཡ་ཤུགས་ཆེན་པོ་ཅིག་འདི་འདྲའི་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད་དུས་འདི་འདྲའི་ནང་ལས་ཀ་བྱེད་ཡ། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་པའི་ད་ང་རང་གི་ཉམས་ཞིབ་འདི་འདྲའི་འདྲ་བོ་ཅིག་སྒང་ལ་བྱེད་ཀྱི་ཡོད་ལགས་སེ། རྒྱ་ནག་གཞུང་གིས་ད་བོད་དེ་རྒྱ་ནག་གི་བཙན་འཛུལ་གྱི་ནི་དབང་འོག་བསྡུས་ནས་ནས་བཟུང་ནི་ད་སྤྱིར་བཏང་གི་བོད་ནང་ད་ཡག་དང་སྡུག་གི་འགྱུར་བ་མང་པོ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་གི་ད་ཅིག་ཕྱོགས་ཁ་ཤས་ནས་ད་ཏེས་ཏེས་ད་ཅིག་ཕན་ཐོགས་བྱུང་ཡོད་སྲིད་པ་རེད་དེ། ད་ཕྱོགས་མང་པོ་ཅིག་ནས་ཁོ་ཚོ་གི་ཡང་གཏོར་བརླག་དང་གནོད་འཚེ་ཞེ་བོ་ཅིག་ཕོག་ཡོད་རེད་བོད་ནང་། དེ་འདྲ་ཡིན་དུས། ད་ལྟ་གི་ཅིག་བོད་ནང་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་པ་དེ་གི་ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ན་ཅིག་བོད་མི་གི་འཚོ་ཐབས་ཀྱི་སྒང་ལ་ཅིག་ཕན་དང་གནོད་ག་འདྲ་འདྲ་བོ་ཅིག་འགྲོ་གི་ཡོད་རེད་ལ། དཀའ་ངལ་ཅིག་ག་རེ་ལབ་ན་དཔལ་འབྱོར་གྱི་ཡར་རྒྱས་ལབ་ན་རེད། ད་ལྟ་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་རེད། ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ལམ་ཁ་རྒྱག་ཡ་གི་འདི་འདྲའི་མང་པོ་ཅིག་སྒོ་ཕྱེ་གི་ཡོད་དུས་དཔལ་འབྱོར་གྱི་ཐོག་ནས་གོ་སྐབས་མང་པོ་ཅིག་ཡོད་རེད། ཡིན་ན་ཡང་འདི་མཉམ་པོ་ལ་དཔལ་འབྱོར་གྱི་གོ་སྐབས་དེ་བོད་མི་རིགས་གཅིག་པུ་ལ་མིན་པ་བྱས། ཨ་ནི་རྒྱ་མི་རིགས་མང་པོ་ཅིག་བོད་ནང་ལ་ཕེབས་ཀྱི་ཡོད་དུས། ཨ་ནི་ཕེབས་པ་མ་ཚད་ད་ལྟ་ང་ཚོ་གི་དཔལ་འབྱོར་གྱི་ཐོག་ནས་ལས་ཀ་ག་རེ་བྱེད་ཚང་མ་ཡིན་གཅིག་མིན་གཅིག་རྒྱ་སྐད་ཤེས་དགོས་ཡ་གི་དེ་མེད་དུ་མི་རུང་བ་ཅིག་ཆགས་ཡོད་དུས། འདི་བོད་མི་ཚོ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཡ་ཚབ་ལ་གནོད་སྐྱོན་ཤུགས་ཆེན་པོ་ཅིག་འགྲོ་རྒྱུ་ང་རང་མཐོང་གི་འདུག་དམིགས་བསལ་གྱི་ཆ་བཞག་ན་ད་ལྟ་ང་རང་ཚོའི་གི་ངས་ད་ལྟ་སྔོན་ལ་ལབ་པ་ནང་བཞིན་གྱི་ཚོང་གི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་རེད། ཡུལ་སྐོར་སྤྲོ་འཆམ་གྱི་བརྒྱུད་ནས་རེད་བ། ཨ་ནི་འདི་འདྲའི་ཚོང་གི་ཐོག་ནས་འགྱུར་བ་ཤུགས་ཆེན་པོ་འགྲོ་ཡ་ལ། ཨ་ནི་བོད་མི་མང་པོ་ཅིག་རྒྱ་སྐད་ཡག་པོ་ཅིག་མ་ཤེས་ཙང་། འདི་དང་ཡང་ཁ་ལ་བོད་མི་རིགས་ཡིན་པ་ཙམ་གྱིས་ཡང་རྒྱ་ནག་གཞུང་གི་དམིགས་བསལ་གྱི་ཡང་དམ་དྲག་ཁ་ཤས་ཡོད་དུས། འདིའི་ནང་ལ་རྒྱ་མི་རིགས་མང་པོ་ཅིག་འཛུལ་ཞུགས་གནང་དུས། ད་ལྟ་ང་ཚོ་གི་འདི་ཡོད་རེད། མཁས་དབང་ད་ལྟ་ཆིང་ཧའེ་ཏཱ་ཞུའེ་Normal University ལ་ནི་Professor Wang Shiyong ཁོ་རང་གིས་ཉམས་ཞིབ་བྱས་ནས་ག་རེ་གསུངས་ཡོད་ལབ་ན། ལྷ་སའི་ནང་ལ་ད་ང་ཚོ་གི་ཚོང་ཁང་ཡོད་རེད་བ། ཁོ་རང་གིས་ཉམས་ཞིབ་བྱས་ནས་200ལྷག་ཅིག་ཚོང་ཁང་བྱས། དེའི་ནང་ནས་20དེ་བོད་མི་རིགས་ཡིན་པ་བྱས། ཡིན་ནའི་80དེ་རྒྱ་མི་རིགས་ཀྱི་ཚོང་ཁང་འདི་སྒོ་ཕྱེ་ནས་ཁོ་རང་ཚོ་ཁེ་བཟང་རག་གི་ཡོད་དུས། འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། རྒྱ་ནག་གཞུང་གིས་ད་ལྟ་འཛུགས་སྐྲུན་མང་པོ་ཅིག་བྱེད་རྒྱུ་དེ་བོད་མི་རིགས་ལས་ལྷག་རྒྱ་མི་རིགས་ལ་ཕན་ཐོགས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་མ་ཚད་ད་ལྟ་ངས་ལབ་རྒྱུ་ནང་བཞིན་དམིགས་བསལ་གྱི་ད་རྒྱ་ཡིག་དང་འདི་འདྲས་ཡིན་དུས། ཨ་ནི་ད་ད་ལྟའི་ཆ་ལ་གནས་སྟངས་གཅིག་ག་རེ་ཆགས་ཡོད་ལབ་ན། རྒྱ་ནག་གཞུང་གིས་འབྲོག་པའི་འཚོ་བ་ཅིག་ཡོད་རེད་བ། འདི་མེད་པ་བཟོ་ཡ་གི་ཐབས་ཤེས་ཤིག་གནང་དགོས་རེད། འདིའི་ནང་དུ་ག་ལབ་ན་ད་བོད་མི་རིགས་མང་ཆེ་བ་འདི་ད་ཚོང་ཆུང་ཆུང་ཅིག་ཡོད་རེད་བ། ང་ཚོ་དུག་ལོག་བཙོང་ཡ་ཡིན་ན་རེད། འདི་འདྲའི་ནང་ལ་ཚོང་ཁང་ཆུང་ཆུང་བྱས། ཨ་ནི་འདི་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་འདི་འདྲའི་གི་ལས་འགུལ་ཅིག་ཚོང་དང་འདི་འདྲའི་ནང་འཛུལ་གྱི་ཡོད་རེད། ད་འདི་ནང་ལོགས་ལ་འདི་དེ་མ་གཞི་གཞན་འདི་དང་མིན་པ་གཞན་པ་གི་ག་ལ་ང་ཚོ་ལས་ཀ་གི་གོ་སྐབས་ཡོད་རེད་བ། དམིགས་བསལ་གྱི་རྒྱ་ནག་གཞུང་བཟོ་ཐུབ་མེད་ཙང་། འདི་ནང་ལ་ད་བོད་མི་རིགས་གཅིག་པུ་མ་ཚད་རྒྱ་མི་རིགས་མང་པོ་ཅིག་ཡོང་དུས། ཨ་ནི་གནས་སྟངས་དཔེ་མི་སྲིད་ཀྱི་ཛ་དྲག་པོ་མ་ཚད་དཀའ་ལས་ཁག་པོ་ཅིག་ཆགས་རྒྱུ་ང་རང་མཐོང་གི་འདུག་ལགས་སེ། བོད་ཀྱི་ས་ཆ་དེ་ཡུལ་ལུང་རྒྱ་ཆེན་པོ་དང་། ད་ག་ནང་བཞིན་གྱི་ས་ཁྱོན་ཧ་ཅང་གི་ཆེན་པོ་དང་། མི་གྲངས་འབོར་ཉུང་ཉུང་ཅིག་ཆགས་ཀྱི་ད་ཡོད་པ་རེད་དེ། ད་བོད་ལ་ཅིག་འཛུགས་སྐྲུན་དང་ད་ཡར་རྒྱས་ལབ་ན་ཁོ་རང་ཚོ་གི་ད་འཛུགས་སྐྲུན་དང་ཡར་རྒྱས་ལབ་གི་ཡོད་རེད་དེ། ད་དེ་དགོས་མཁོ་ཕྱོགས་མང་པོ་ཅིག་ནས་ཁོ་རང་ཚོ་རྒྱ་ནག་གཞུང་དང་ཨ་ནི་རྒྱ་ཧན་མི་རིགས་ཀྱི་དགོས་མཁོ་མང་པོ་ཅིག་ད་ནི་ཚན་པ་གི་ལས་ཀ་མང་པོ་ཅིག་ཏན་ཏན་ཁོ་ཚོས་བྱེད་གི་ཡོད་ས་རེད། དེ་འདྲ་ཡིན་དུས་ནི་ཅིག་ཁྱེད་རང་གི་ནི་ཉམས་ཞིབ་ཀྱི་གྲུབ་དོན་བྱས་ན། ད་འཛུགས་སྐྲུན་གྱི་རྣམ་གྲངས་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། དཔེར་ཆ་བཞག་ན་ཁང་པ་རྒྱབ་ཡ་དང་ལམ་ཁ་རྒྱབ་ཡ། ཟམ་པ་རྒྱག་ཡ། དེ་ག་ནང་བཞིན་གྱི་རི་ལི་ལྕགས་ལམ་བཟོ་ཡ། ད་དེ་འདྲའི་གི་ནི་ཅིག་མེ་འཁོར་གྱི་ལྕགས་ལམ་འདི་དེ་ཚོ་གི་སྒང་ཡང་ཅིག་ས་གནས་གི་བོད་པ་དེ་ཚོ་ལ་ཡང་ཁེ་ཕན་འདྲ་བོ་ཁོ་ཚོའི་འཛུགས་སྐྲུན་སྒང་ནས་རག་གི་ཡོད་རེད་ཡོད་མ་རེད། ས་གནས་ཁོ་ཅིག་གི་ས་གནས་གི་བོད་པ་དེ་ཚོ་གི་ཁེ་ཕན་ལ་དོ་ཕོག་དང་ཡང་ན་ཕན་ཐོགས་དང་དེ་ག་འདྲ་བྱུང་གི་ཡོད་རེད་ལ། ཁེ་ཕན་ད་བྱུང་ད་བྱུང་གི་ཡོད་རེད། ད་ལས་ཀ་ག་ལབ་ན་ང་ཚོ་གི་འབྲོག་པ་དེ་མེད་པ་ཅིག་བཟོ་དུས་མ་ལ་ཨ་ནི་ག་ལེ་ལམ་ཁ་མང་པོ་ལམ་ཁ་དང་ཁང་པ་རྒྱབ་ཡ་མང་པོ་ཅིག་ལས་ཀ་སླེབས་དུས་མ་ལ་འདི་ནང་ལས་ཀ་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། ཡིན་ན་ཡང་གནད་འགག་ཆེ་བའི་ཅིག་ག་རེ་ལབ་ན་ད་ད་ལྟ་རྒྱ་ནག་གཞུང་གི་འཛུགས་སྐྲུན་མང་པོ་ཅིག་བྱེད་དགོས་ར། ལམ་ཁ་རྒྱག་ཡ་ཁང་པ་རྒྱག་ཡ་འདི། འདིའི་ལས་ཀ་བྱེད་མཁན་གྱི་ང་ཚོ་ཁ་ལ་ཀམ་པ་ནི་ལབ་དགོས་རེད་བ། འདི་ཚོ་མང་ཆེ་ཅིག་བོད་ནས་མིན་པ་བྱས། ཨ་ནི་རྒྱ་མི་རིགས། ཨ་ནི་ཁོ་རང་ཚོ་ཚོང་པ་ཆེན་པོ་འདི་འདྲས་ལ་འདི་འདྲས་ཅིག་ད་ཀོན་ཊེག་འདི་ཁོ་རང་ཚོ་ལ་ཕུལ་བཞག་དགོས་རེད་བ། ཨ་ལས་གཅིག་གན་རྒྱ་གནད་འགག་གན་རྒྱ་བཞག་ཡ་དེ། ལའང་ཁོ་ཚོ་ལ་ཕུལ་བཞག་པ། གཉིས་དུ་ག་ལབ་ན། འདི་འདྲས་ཀྱི་ག་རེ་ང་ཚོ་གི་ཁང་པ་རྒྱག་ཡ་རེད། ལམ་ཁ་བཟོ་ཡ་འདི་རྒྱ་མི་རིགས་ལ་ཕུལ་བཞག་དུས་ཁོ་རང་ཚོས་ཀྱི་འདི་ནང་ལས་ཀ་བྱེད་མཁན་ཡོད་རེད་བ། ལས་ཀ་བྱེད་མཁན་དེ་ཚོ་ཁང་ཚང་ང་ཚོ་དམིགས་བསལ་གྱི་སི་ཁྲོན་ཕྱོགས་ནས་ཁོ་རང་ཚོའི་མི་འཁྱེར་ནས་སླེབས་ཀྱི་འདུག་བ། འདིའི་གནས་སྟངས་གཅིག་ཆགས་ཀྱི་འདུག་བ། གནས་སྟངས་གསུམ་པ་འདི་ག་རེ་ཆགས་ཀྱི་ལབ་ན། ད་འདི་འདྲས་ཀྱི་ལས་ཀ་མང་པོ་ཅིག་ག་ལ་ཁང་པ་རྒྱག་ཡ་ཡིན་ན་རེད། རི་ལི་བཟོ་ཡ་ཡིན་ན་རེད། ལམ་ཁ་བཟོ་ཡ་འདུག་བོད་མི་རིགས་འདི་ལས་ཀ་ག་བ་ལ་སླེབས་ཀྱི་འདུག་ལབ་ན། འདི་ག་ལབ་ན་ལས་ཀ་འདི་གནས་རིམ་མང་པོ་ཡོད་རེད་བ། ག་ལབ་ན་འགའ་ཤས་ང་ཚོ་ཨིན་ཇི་ནི་ཡར་ལབ་ནས་སྒང་ལ་བསྡད་མཁན་ཡོད་རེད། འགའ་ཤས་ང་ཚོ་གི་སབ་ལེ་དོབ་ལེ་འོག་ལ་ལས་ཀ་བྱེད་མཁན་ཡོད་རེད་བ། ང་ཚོ་བོད་མི་རིགས་འདི་མང་ཆེ་ཅིག་ད་འོག་ལ་སབ་ལེ་དོབ་ལེ་ལས་ཀ་བྱེད་མཁན་ཡོད་རེད་བ། འདི་འདྲས་ཀྱི་སྒང་ལ་མང་པོ་ཞིག་གནས་བསྡད་འདུག་ད་འདི་འདྲས་སབ་ལེ་དོབ་ལེ་ལས་ཀ་འདི་སྒང་ལ་ག་རེ་ལབ་ན་ཕྱོགས་གཅིག་ནས་གླ་ཆ་ཉུང་ཉུང་རེད་བ། གླ་ཆ་ཉུང་ཉུང་མ་ཟད་འདི་གཞུང་དང་འབྲེལ་བའི་ང་ཚོ་ལས་བྱེད་འདི་འདྲས་ཀྱི་དང་ཨ་ནི་གོ་རིམ་མཐོ་བའི་གི་ལས་ཀ་མིན་དུས། ང་ཚོ་ལས་བྱེད་བྱེད་ཀྱི་ཡིན་ན་ནམ་རྒྱུན་ནས་ག་རེ་ལབ་ན་སོ་སོ་ན་ན་འདི་ལ་སྤེལ་བའི་གི་ང་ཚོ་ག་ལ་སབ་སི་ཌིས་རེད། ཨིན་ཤུ་རེན་སི་དང་ཚང་མ་ཡོད་རེད་བ། འདི་ཚོ་རག་གི་ཡོད་མ་རེད། ཨ་ལས་ད་གནས་སྟངས་འདི་མཐུན་རྐྱེན་དང་ཨ་ནི་ཉེན་སྲུང་གི་སྐོར་རེད་བ། ལའང་རེད། ཨ་ནི་འདི་འདྲས་ཡིན་དུས་ད་ལྟ་ང་ཚོའི་གི་འཛུགས་སྐྲུན་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་དུས་ཁང་པ་རྒྱག་ཡ་ན་ག་རེ་ཡིན་ན་ཚང་མ་མང་ཆེ་ཕལ་ཆེ་བ་ཅིག་ཕན་ཐོགས་ཕལ་ཆེ་བ་ཅིག་རྒྱ་མི་རིགས་ལ་ཅིག་འགྲོ་གི་འདུག་ད་བོད་མི་རིགས་ལ་ག་ལབ་ན་མང་ཆེ་ང་ཚོ་སབ་ལེ་དོབ་ལེ་འོག་ནས་ལས་ཀ་གནས་རིམ་ཐོག་ནས་གནས་རིམ་དམའ་ཤོས་ཅིག་ཡོད་རེད་བ། དེ་འདྲའི་ནང་ལོགས་ལ་མང་ཆེ་རུ་འཛུལ་ཞུགས་འགྲོ་ནས་ནི་དེ་འདྲའི་འགྲོ་རེད་ཤག་གནས་སྟངས། ཁྱེད་རང་གི་གོང་ནས་ད་ལྟ་གསུངས་སོང་ནས་ཅིག་ལྷ་ས་གི་ནང་དང་དེ་ཚོ་ལ་ད་ཅིག་བོད་པ་གི་ཚོང་རྒྱབ་ནི་20%འདྲ་བོ་ཅིག་མ་ཤེས་མེད་པ་80%འདྲ་བོ་ཅིག་ད་མི་རིགས་གཞན་དག་ཡིན་ད་པ་དེ་འདྲའི་བཀའ་གནང་སོང་། དེ་འདྲ་ཡིན་དུས་ནི་ཁྱེད་རང་གི་ཡང་ཅིག་ཞིབ་འཇུག་དང་དེ་འདྲའི་བྱས་ཡོང་དུས། སྤྱི་བཏང་གི་སྤྱི་ཡོངས་ཀྱི་ང་ཚོའི་བོད་པ་གི་སྤྱི་ཚོགས་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ད་ཅིག་གི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་བ། འཚོ་ཐབས་དེ་སྲོལ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་བསྡད་རྒྱུ་དང་། ཡང་དེང་དུས་ཀྱི་འཚོ་ཐབས་བྱས་བསྡད་རྒྱུ་གཉིས་ཆ་ལ་ཅིག་མང་ཉུང་དང་དེ་ལ་ཁྱད་པར་འདྲ་བོ་ག་འདྲ་ཅིག་མཐོང་སོང་ལ། དེང་སང་དམིགས་བསལ་གྱི་ད་ང་ཚོ་གི་ལྷ་ས་ཕྱོགས་ན་མང་ཆེ་ཅིག་ད་ང་ཚོ་གི་འཚོ་བའི་གནས་སྟངས་ཐོག་ནས་གི་སྲིད་ཅིག་ལྟ་བ་རེད་ན་མང་ཆེ་ཅིག་ད་ལྟ་ང་ཚོ་ཚོང་རྒྱག་ཡ་ཅིག་ཡོད་རེད་བ། ཚོང་རྒྱབ་ཨ་ནི་ཟ་ཁང་བྱས་ཨ་ནི་མགྲོན་ཁང་བྱས་འདི་འདྲས་ལ་བརྟེན་ནས་མང་ཆེ་ཅིག་འཚོ་བ་གནས་སྟངས་དེ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ལྷ་ས་གཅིག་པུ་མིན་པ་བྱས་བོད་རང་སྐྱོང་ལྗོངས་ཀྱི་ད་ས་ཆ་མང་ཆེ་འདྲ་བོ་ལ་གནས་སྟངས་ག་ལབ་དགོས་རེད། ང་ཚོ་སྔོན་མ་འདྲ་བོ་ཞུ་ན་མང་ཆེ་འབྲོག་པ་ལ་བརྟེན་ནས་འཚོ་བ་ཅིག་སྐྱེལ་བསྡད་ཡོད་རེད་བ། ད་ད་ལྟ་རྒྱ་ནག་གཞུང་གིས་འབྲོག་པ་དེ་མེད་པ་བཟོ་ཡས་ཀྱི་2000ནས་འགོ་བཙུགས་རེད་འདི་སྲིད་ཇུས་དེ། ཨ་ནི་ད་ལྟའི་ཆ་ལ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་མི་མང་ཆེ་རུ་ཆེ་རུ་འདི་འདྲས་ག་ལབ་ང་ཚོ་སོ་སོ་ཚོང་ཁང་ཆུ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 ང་སྒོ་ཕྱེ་ཨ་ནི་དུག་ལོག་བཙོང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་མགྲོན་ཁང་བྱས་རེད། ཟ་ཁང་འདི་འདྲས་ལ་བརྟེན་ནས་མང་ཆེ་འཚོ་བ་གནས་སྟངས་དེ་འདི་ལ་བརྟེན་ནས་ཆགས་བསྡད་ཀྱི་འདུག་ཁྱེད་རང་གི་ནས་ཡང་ད་དེའི་སྒང་ལ་འབུམ་རམས་པ་གནང་བྱས་ནས་ཁྱེད་རང་གི་རྦད་དེ་ཉམས་ཞིབ་མང་པོ་ཅིག་བྱས་ཡོད་རེད་བ། དེ་འདྲ་ཡིན་དུས་ཡང་བོད་ནང་ཨ་ནི་ཅིག་དཔལ་འབྱོར་གྱི་འགྱུར་བ་དང་ཨ་ནི་འཛུགས་སྐྲུན་ཡར་རྒྱས་ཤུགས་ཆེན་པོ་ཅིག་བཏང་ཡོང་གི་ཡོད་པ་དེ་ལ་བརྟེན་བྱས་ནས་ད་ཨ་ནི་ཅིག་བོད་པ་གི་གཞོན་སྐྱེས་དེ་ཚོ་གི་ཡང་ཅིག་བསམ་བློ་བཏང་སྟངས་དང་ད་ག་ནང་བཞིན་གྱི་སྤྱོད་ལམ་དང་ཨ་ནི་ཅིག་སོ་སོ་གི་ག་རེ་ཟེར་དགོས་རེད། རིག་གཞུང་གོམས་གཤིས་དང་སྐད་ཡིག་དང་དེ་ཚོ་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་རེད། དེ་ཚོ་གི་ཅིག་ཡང་བོད་ལ་ཕན་གི་ཡོད་རེད་པས་གནོད་གི་ཡོད་རེད་བསམ་གི་འདུག་ལ། ད་དེའི་སྒང་ལ་ང་དམིགས་བསལ་གྱི་ངས་ཞིབ་ཚགས་པོ་ད་ངས་ཉམས་ཞིབ་བྱས་རག་མ་སོང་། ཡིན་ན་ཡང་སྐད་ཡིག་ཐོག་ན་ཡིན་ན་རེད། ག་ལབ་ན་ལས་ཀ་ཅིག་ད་དེང་སང་བོད་ནང་ད་འདི་ཚང་མས་མཁྱེན་གསལ་རེད། གནས་སྟངས་ག་རེ་ཆགས་ཡོད་ལབ་ན་གལ་སྲིད་རྒྱ་སྐད་མ་ཤེས་ན་ལས་ཀ་རག་ཡ་དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་རྒྱ་སྐད་འདི་ད་ལ་སོ་སོ་འཚོ་བའི་དོན་དག་གཅིག་པུ་མ་རེད། ཨ་ནི་ད་ང་ཚོ་གི་ག་ལབ་དགོས་རེད། བོད་ནང་ལོགས་ལ་རྒྱ་མང་པོ་ཅིག་གོམས་གཤིས་ང་རང་ཚོའི་གི་ནམ་རྒྱུན་ནི་གོམས་གཤིས་རེད། ཨ་ནི་མི་ཚེ་གི་ཉིན་རེ་ཉིན་རེ་གི་མི་ཚེ་ཚང་མ་རྒྱ་མི་རིགས་ཀྱི་ཤུགས་ཆེན་པོ་ཅིག་ང་རང་ཚོ་ལ་ག་རེ་ལབ་དགོས་རེད། ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཅིག་ཡོད་དུས། ཤུགས་རྐྱེན། ཤུགས་རྐྱེན། ལའོ། ཨ་ནི་འདི་འདྲས་ཡིན་དུས་འདི་གི་བསམ་བློ་བཏང་སྟངས་རེད། འདི་འདྲས་ལ་གནོད་སྐྱོན་ད་ཤུགས་ཆེན་པོ་འདུག་ཡིན་ཡང་གནས་སྟངས་གཅིག་ག་འདྲས་འདུག་ལབ་ན། ཡིན་ནའི་གཞོན་སྐྱེས་ནང་ལོགས་ལ་འདི་འདུག་ད་ང་ཚོ་བོད་མི་རིགས་ཡིན། བོད་མི་རིགས་ལབ་ཡ་ཅིག་ཡོད་པ། སེམས་ཤུགས་ཅིག་འདི་ཤུགས་ཆེན་པོ་ཅིག་མཐོང་སོང་། འདི་ང་རང་ཁ་ཤས་ང་རང་བོད་ནང་ལོགས་ལ་འདི་ང་རང་ག་ལབ་དགོས་རེད། ཨིན་ཊར་བིའུ་ཁ་ཤས་ཅིག་ལེན་ཡ་རག་སོང་། འདི་བརྒྱུད་ནས་ཨ་ནི་འདི་འདྲས་ཡིན་དུས་སོ་སོ་བོད་མི་རིགས་ལ་ཚོར་བ་སླེབས་དུས། ད་ང་ཚོ་ད་ལྟ་ག་ལ་དེང་སང་བོད་ནང་ལོགས་ང་ཚོ་དུག་ལོག་བཙོང་ཡ་དེ་ཤུགས་ཆེན་པོ་ཅིག་དུག་ལོག་བཙོང་ཡ་དེ་ཤུགས་ཆེན་པོ་ཆགས་ཡོད་རེད་བ། ཨ་ནི་འདི་འདྲས་ཡིན་དུས་གཞོན་སྐྱེས་དེ་ཚོ་གི་སོ་སོའི་གི་ང་རང་ཚོའི་གི་རིག་གཞུང་གི་དུག་ལོག་སྒང་ལ་ཚོང་རྒྱག་ཡ་ཤུགས་ཆེ་རུ་འགྲོ་ཡ་རེད་བ། ཨ་ནི་སོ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 འི་གི་ཡང་ང་ཚོའི་གི་ཇ་ཁང་ཆུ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 ང་སྒོ་ཕྱེ་རེད་བ། ཇ་ཁང་འདི་ཚང་མ་ཇ་ཁང་འདི་སྒོ་ཕྱེ་དུས་སྐད་ཆ་བཤད་ཡ་དང་ཚང་མ་འཛོམས་ས་ཅིག་བོད་མི་རིགས་ཆེད་དུ་འཛོམས་ས་ཅིག་ས་ཆ་ཅིག་འདི་འདྲས་ཅིག་ནི་གོ་སྒྲིག་ཅིག་ནི་འདི་འདྲས་ཀྱི་ཡོང་གི་འདུག་ལ། ད་རྒྱ་ནག་གཞུང་ཁོ་རང་ཚོ་གི་ལབ་སྟངས་བྱས་ཡ་ཡིན་ན། ད་ཅིག་བོད་ནང་ང་ནི་སྔར་དང་མ་འདྲ་བ་གི་ཁོ་ཚོ་གི་ཅིག་ཡར་རྒྱས་འཛུགས་སྐྲུན་དང་། དེ་ག་ནང་བཞིན་གི་ད་ཅིག་ནི་མི་གི་བདེ་ཐང་དང་འཕྲོད་བསྟེན་དང་ཤེས་ཡོན་དང་གང་ཅིའི་སྒང་ནས་རྦད་དེ་ཞེ་པོ་ཅིག་ཁོ་ཚོ་གི་བྱས་ཡོད་ལབ། ཁོ་རང་ཚོ་གི་ནམ་རྒྱུན་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཁྱེད་རང་འདྲ་བོ་ཡིན་ན་ད་དངོས་སུ་བོད་ནང་གི་གནས་སྟངས་དེ་ལ་ཅིག་ཞིབ་འཇུག་བྱས་ནས་ད་ཞིབ་འཇུག་གི་ཐོག་ནས་ཨ་ནི་ཅིག་ཁྱེད་རང་གི་གྲུབ་དོན་བྱ་ཅིག་དེ་སྒང་རྩོམ་ཡིག་ལ་སོགས་པ་གནང་ཡོད་དུས། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་གི་ནི་ཅིག་ཞིབ་འཇུག་གི་གྲུབ་དོན་གི་སྒང་ནས་ལྟ་ཡིན་ན། ཅིག་བོད་ནང་གི་མི་དེ་ཚོ་དངོས་གནས་གི་དེང་སང་གི་དཔལ་འབྱོར་ཡར་རྒྱས་བཏང་བ་ལ་བརྟེན་བྱས་ནས་བོད་ནང་གི་མི་དེ་ཚོ་གི་ཅིག་ཁོ་ཚོ་གི་འཚོ་བ་ཡར་རྒྱས་དང་། དེ་ག་ནང་བཞིན་གི་ཁོ་ཚོ་གི་ཅིག་འཕྲོད་བསྟེན་དེ་ཚོ་ཡར་རྒྱས་འགྲོ་ནས་མི་གི་ཚེ་ཚད་རིང་ཐུང་དེ་ཚོ་སྔོན་མ་ལས་ཅིག་ད་ག་རེ་ཟེར་དགོས་རེད་གོ། ཅིག་ཡག་རུ་འགྲོ་ཡོད་པ་རེད། སྡུག་རུ་འགྲོ་ཡོད་པ་རེད། ག་འདྲ་འདྲ་བོ་འགྲོ་ཡོད་པ་རེད། ཁྱེད་རང་གི་ཞིབ་འཇུག་གི་གྲུབ་དོན་བྱས་ན་ག་འདྲ་འདྲ་བོ་ཅིག་ཁྱེད་རང་གི་དགོངས་ཀྱི་ཡོད་ན། ལའང་རེད། ད་འཕྲོད་བསྟེན་གྱི་ཐོག་རེད། ག་ཡིན་ན་ཡར་རྒྱས་ད་འགྲོ་ཡོད་རེད། འདི་ང་ཚོ་བོད་གཅིག་པོ་ང་ཚོ་སྔོན་མ་ནས་འདི་ལུང་པ་ག་ལ་ལུང་པ་ཚང་མ་ལ་ད་ལྟའི་ཆ་ལ་ཚང་མ་ཡར་རྒྱས་འགྲོ་ཡོད་རེད་བ། ད་ལྟ་ང་ཚོ་ནེ་པཱལ་ཡིན་ན་རེད། བྷུ་ཊཱན་ཡིན་ན་རེད། ང་ཚོའི་སྔོན་མ་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་ད་ལྟའི་ཆ་ནས་འཕྲོད་བསྟེན་དང་ཚང་མ་ཐོག་ནས་ཡར་རྒྱས་འགྲོ་ཡོད་རེད། བོད་ནང་ལ་ད་ག་ནང་བཞིན་འགྲོ་ཡོད་རེད། ད་ད་ལྟ་གཅིག་ག་ངའི་གནད་འགག་ཅིག་ག་མཐོང་གི་འདུག་ལབ་ན། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་བཏང་གི་ཡོད་ཅིག་ལ། ཤུགས་ཆེན་པོ་བཏང་གི་ཡོད་ལབ་ནས་ཁོ་རང་ཚོ་ནམ་རྒྱུན་ཅིག་བཤད་བསྡད་ཡོད་རེད་བ། ཡིན་ནའང་ངས་ཅིག་ག་རེ་མཐོང་ག་རེ་ངས་ཀྱི་དེ་དོ་སྣང་བྱུང་སོང་ལབ་ན། རྒྱ་ནག་གཞུང་གིས་ཡར་རྒྱས་བཏང་ཡ་ལ་ལོ་རྟག་པར་དཔལ་འབྱོར་གྱི་དཔལ་འབྱོར་ཤུགས་ཆེན་པོ་ཅིག་ཡར་རྒྱས་ཆེད་དུ་དཔལ་འབྱོར་ཤུགས་ཆེན་པོ་ཅིག་ཁོ་རང་ཚོ་འགྲོ་སོང་བཏང་དགོས་རེད་བ། སྤྱིར་བཏང་གི་རྒྱ་ནག་གཞུང་ཁོ་རང་བྱས་སྤྱིར་བཏང་རྒྱ་ནག་ས་ཆ་གཞན་པར་བརྩིས་ན་ད་ལྟ་གི་ཤེས་ཡོན་ཐོག་ནས་འགྲོ་སོང་ཤུགས་ཆེ་ཤོས་ཅིག་ཤེས་ཡོན་ཐོག་ལ་བཏང་དགོས་རེད། རེད་བ། ཡིན་ནའང་ད་ང་ཚོ་འདིའི་གནས་སྟངས་འདི་བོད་ནང་ལ་ལོགས་ཀ་ཆགས་ཀྱི་འདུག་བོད་ནང་ལོགས་ལ་ཤེས་ཡོན་གྱི་ཐོག་ནས་འགྲོ་སོང་བཏང་ཡ་བྱེད་རུ་བ། ཨང་ཀི་དྲུག་པ་ཆགས་ཀྱི་འདུག་ད་ང་ཚོ་གི་མང་ཆེ་བ་འདི་འགྲོ་སོང་ཤུགས་ཆེ་ཤོས་འདི་ད་ལྟ་ང་ཚོ་གི་ད་སྐོར་སྲུང་བ་རེད། ག་རེ་ལབ་དགོས་རེད། བོད་ནང་དམ་སྲི་མ་ཡོང་ཆེད་དུ་འདི་འདྲའི་ཐོག་ནས་ག་ལ་སྲུང་ཁོ་རང་ཚོ་གི་སྲུང་སྐྱོབ་ལབ་དགོས་ར། སྐོར་སྲུང་བ་འདི་འདྲའི་ཐོག་ཤུགས་ཆེ་ཤོས་བཏང་གི་འདུག་གཉིས་པ་འདི་ད་ལམ་ཁ་དང་ལམ་ཁ་རྒྱག་ཡ་རེད། ཨ་ནི་འདི་ནང་བཞིན་འདི་འདྲ་ཆགས་ཀྱི་འདུག་ཡིན་ནའང་ཤེས་ཡོན་ཐོག་ལ་ནམ་བར་ཨང་ཀི་དྲུག་པ་དེ་ཆགས་ཀྱི་འདུག་ཡིན་ནའང་རྒྱ་ནག་ས་ཆ་གཞན་པ་ལ་ལྟ་ན་ཤེས་ཡོན་ཐོག་ལ་འགྲོ་སོང་ཤུགས་ཆེ་ཤོས་བཏང་དགོས་རེད། འོ་འདི་འདྲ་འགྲོ་གནས་སྟངས་ཆགས་ཀྱི་འདུག་ལགས་སེ། སྤྱི་ཡོངས་ཀྱི་ད་ཅིག་རྒྱ་ནག་རང་ལ་ཆ་མཚོན་པ་ཡིན་ན་ཡང་རྒྱ་ནག་ནང་ས་དང་དེ་ག་ནང་བཞིན་གྱི་རྒྱ་ནག་གི་ནུབ་རྒྱུད་ཀྱི་ས་ཁུལ་དེ་ཚོ་ལ་སྤྱི་བཏང་གི་ནས་དཔལ་འབྱོར་གྱི་ཁྱད་པར་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་མངོན་གསལ་དོད་པོ་རེད། དེ་འདྲ་ཡིན་དུས་ཁྱེད་རང་གི་ནས་ཡང་ཅིག་ཉམས་ཞིབ་གནང་ཡོང་དུས། བོད་རང་སྐྱོང་ལྗོངས་དེ་གི་དཔལ་འབྱོར་གྱི་གནས་སྟངས་དེ་རྒྱ་ནག་གི་ནས་ས་ཆ་གཞན་དག་དེ་ཚོ་བསྡུར་ན་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གི་ཅིག་གྲངས་ཉུང་མི་རིགས་ཀྱི་ས་ཁུལ་གཞན་དག་དེ་ཚོ་བསྡུར་ན་དེ་ཚོ་ལས་ཅིག་དྲག་ག་གི་གྲངས་ཆགས་ཀྱི་ཡོད་རེད་པས། སྐྱོ་བ་གི་གྲངས་ཆགས་ཀྱི་ཡོད་རེད་པས། རྒྱ་ནག་ནང་ས་དང་བསྡུར་ན་ག་འདྲ་ཆགས་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་དོན་དངོས་པོ་གི་ཐོག་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་དེ་ད་ལྟ་རྒྱ་ནག་གཞུང་གི་ཐོག་ནས་རྒྱ་ནག་གཞུང་ནང་ལ་དཔལ་འབྱོར་གྱི་གནས་སྟངས་ནང་ནས་སྐྱོ་ཤོས་ཅིག་ཆགས་ཡོད་རེད། སྐྱོ་ཤོས་ཆགས་ཡོད་རེད། ཨ་ནི་མ་ཚད་རྒྱ་ནག་གི་ས་ཆ་སྐྱོ་བོ་ནམ་རྒྱུན་ནས་ང་ཚོའི་གི་རྒྱ་ནག་ས་ཆ་དེ་ཡར་རྒྱས་ཆེ་རུ་ཨ་ནི་འབྲིང་བ་ཨ་ནི་སྐྱོ་བོ་ཡོད་རེད་བ། སྐྱོ་བོ་ནང་ལ་ད་དུང་ཚང་མ་ནང་ནས་སྐྱོ་ཤོས་ཆགས་ཡོད་རེད་དཔལ་འབྱོར་ཐོག་ནས། འདི་མ་ཚད་ད་ལྟ་ང་ཚོ་གི་United Nation གི་ཁོ་རང་ཚོ་གི་འདི་ཡོད་རེད་བ། མཉམ་འབྲེལ་རྒྱལ་ཚོགས། ལགས་འོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རྟག་པར་ཁོ་རང་ཚོ་གི་དེབ་འདི་འདྲའི་པར་སྐྲུན་བྱེད་ཀྱི་རེད། རྒྱལ་ཁབ་ཀྱི་ཡར་རྒྱས་ལབ་ནས་ཡང་། འདི་ནང་ལོགས་ལ་ང་ཚོ་བོད་རང་སྐྱོང་ལྗོངས་འདི་ཤེས་ཡོན་གྱི་ཐོག་ནས་རེད། འཕྲོད་བསྟེན་གྱི་ཕྱོགས་ནས་རེད། ཚང་མའི་ཐོག་ནས་སྐྱོ་ཤོས་ཅིག་ཆགས་བསྡད་ཡོད་རེད། ལགས་འོང་། ཁྱེད་རང་གིས་ཉམས་ཞིབ་བྱས་ན་ཏན་ཏན་དེ་ཧ་གོ་ཡོད་རྒྱུ་རེད། ཉེ་ཆར་ད་ཅིག་བོད་རང་སྐྱོང་ལྗོངས་ཀྱི་ནང་རྒྱ་ནག་གི་དཔོན་པོ་སྲིད་འཛིན་ཞི་ཅིན་ཕིན་དེ་ཡོང་བྱས་ནི་ད་ཁོ་རང་གི་ད་བོད་རང་སྐྱོང་ལྗོངས་ཀྱི་ནང་ལ་བོད་མི་དེ་ཚོ་གི་གཙོ་ཆེ་ཤོས་དེ་ད་ཅིག་འཚོ་བ་ཡར་རྒྱས་གཏང་དགོས་ཡ་དང་། དེ་ག་ནང་བཞིན་གྱི་དཔལ་འབྱོར་ཡར་རྒྱས་གཏང་དགོས་ཡ་དེའི་སྒང་ཁོས་སྐད་ཆ་བཤད་ཡོད་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ན་ཏན་ཏན་ཡང་བོད་རང་སྐྱོང་ལྗོངས་དེ་ད་ལྟའི་གནས་སྐབས་ལ་ཡང་ད་རྒྱ་ནག་ནང་གི་ས་ཁུལ་སྐྱོ་ཤོས་ཅིག་ཆགས་ཀྱི་ཡོད་དུས། ཧ་ཅང་གི་དབུལ་ཕོངས་དང་རྗེས་ལུས་ཀྱི་ས་ཁུལ་ཅིག་ད་ཆགས་ཡོད། རྒྱ་ནག་གཞུང་གིས་ཡར་རྒྱས་ཞེ་པོ་བཏང་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཡར་རྒྱས་བཏང་མེད་པ་དངོས་ཡོད་གནས་ཚུལ་ཏན་ཏན་རྦད་དེ་ནས་ས་ཁུལ་སྐྱོ་ཤོས་ཅིག་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་རང་གིས་དེ་འདྲ་བཤད་ཀྱི་ནི་ཅིག་དཔལ་འབྱོར་ཡར་རྒྱས་དང་མི་མང་གི་འཚོ་བ་ཡར་རྒྱས་གཏང་དགོས་རེད་ལབ་ནི་བཤད་ཡ་དེ་ཅིག་ཆབ་སྲིད་ཀྱི་དམིགས་ཡུལ་འདྲ་བོ་དང་། ཁོ་རང་ཚོ་གི་སྲིད་ཇུས་འདྲ་བོ་ག་རེ་ཅིག་གི་ཐོག་ནས་ཁོ་ཚོས་དེ་བཤད་གི་ཡོད་ན། ཁྱེད་རང་གིས་ཉམས་ཞིབ་བྱས་ནོ་གི་གྲུབ་དོན་བྱས་ན། ད་འདི་རྒྱ་ནག་གཞུང་གིས་ད་ལྟའི་ང་ཚོ་གི་བོད་ནང་ལ་སྲིད་ཇུས་གཙོ་བོ་ཅིག་ག་རེ་ཆགས་འདུག་ལབ་ན། དཔལ་འབྱོར་ཡར་རྒྱས་གཏང་དགོས་རེད་ལབ། གལ་སྲིད་རྒྱ་ནག་གཞུང་གིས་བོད་མི་མང་ང་ཚོ་གི་ཆབ་སྲིད་ལས་འགུལ་ནང་འཛུལ་ཞུགས། ཆབ་སྲིད་ལས་འགུལ་ནང་ཆབ་སྲིད་ནང་ལོགས་ལ་ག་རེ་ལས་འགུལ་ནང་འཛུལ་ཞུགས་བྱེད་ཡ་དེ་གཙོ་བོ་ག་ཅིག་ནས་ཆགས་དགོས་རེད་ལབ་ན། བོད་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་མེད་ཙང་ཁོ་རང་ཚོ་ཆབ་སྲིད་ཀྱི་ལས་འགུལ་ནང་འཛུལ་ཞུགས་བྱེད་དགོས་རེད་ལབ་ནས་རྒྱ་ནག་གཞུང་གིས་ཁོ་རང་ཚོ་བསམ་བློ་བཏང་སྟངས་འདི་འདྲས་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་ག་རེ་སྲིད་ཇུས་ལབ་ན། གལ་སྲིད་བོད་ནང་ལ་དཔལ་འབྱོར་ཡར་རྒྱས་བཏང་ན་མི་འདི་ཚོ་དཔལ་འབྱོར་ལ་མགོ་འཐོམས་ནས་ཨ་ནི་ཆབ་སྲིད་ཀྱི་ནང་ལོགས་ལ་འཛུལ་ཞུགས་བྱེད་ཀྱི་མ་རེད་ལབ་ནས་འདི་ཁོ་རང་ཚོའི་སྲིད་ཇུས་རེད། འདི་དམིགས་བསལ་གྱི་སྲིད་ཇུས་འདི་1990ནང་ལོགས་སླེབས་རྒྱུ་རེད། ང་ཚོ་1989ནས་89བར་ལ་ང་ཚོ་བོད་ནང་ལ་ཟིང་འཁྲུག་ཆེ་ཤོས་གཉིས་པ་ཅིག་བྱུང་རེད་བ། འདི་བྱས་ནས་སྲིད་ཇུས་འདི་ཁོ་རང་ཚོ་གཏན་འབེབས་བྱེད་རྒྱུ་རེད། ད་འདི་རྒྱ་ནག་གཞུང་གིས་ཁོ་རང་ཚོའི་སྲིད་ཇུས་བྱས་ཨ་ནི་བསམ་བློ་བཏང་སྟངས་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་ལབ་ན། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དཔལ་འབྱོར་ཤུགས་ཆེན་པོ་བཏང་ནས་འཛུགས་སྐྲུན་མང་པོ་ཅིག་འཛུགས་སྐྲུན་ད་ལྟ་ངས་སྔོན་ལ་ལབ་པ་ནང་བཞིན་འཛུགས་སྐྲུན་དེ་མང་ཆེ་དེ་ལམ་ཁ་རྒྱག་ཡ། ཁང་པ་རྒྱག་ཡ། ཨ་ནི་བོད་ཀྱི་རིག་གཞུང་དང་རིག་གཞུང་འདི་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་ཅིག་གནང་དགོས་རེད། དེ་འདྲ་ཡིན་དུས་འདི་མི་མང་འདི་ཚོ་ལ་དངོས་གནས་ཀྱི་ཕན་ཐོགས་ཡ་དེ་དངོས་གནས་ཕན་ཐོགས་ཀྱི་མེད་ཙང་། ཨ་ནི་ད་ལྟའི་ཡིན་ན་གི་རྒྱ་ནག་གཞུང་གི་ཁོ་རང་གི་རྒྱ་ནག་གཞུང་གི་སེམས་ཁྲལ་ཅིག་ཡོད་དུས། ད་དཔལ་འབྱོར་དེ་ཡར་རྒྱས་གཏང་དགོས་འདུག་དཔལ་འབྱོར་ཡར་རྒྱས་གཏང་དགོས་འདུག་ལབ་ནས་ད་ལྟའི་ཆ་ལ་ལབ་ཡ་དེ་བས་གནས་སྟངས་ཆགས་བསྡད་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བོད་ནང་ལ་འཛུགས་སྐྲུན་ཞེ་པོ་ཅིག་རྦད་དེ་རྒྱ་ཆེན་པོ་དང་ཁོ་ཚོ་གི་འཆར་གཞི་ཆེན་པོ་ཞེ་པོ་ཅིག་ཁོ་ཚོས་བཏང་གི་ཡོད་མདོག་མདོག་གི་སྐད་ཆ་བཤད་གི་ཡོད་པ་རེད་དེ། གལ་སྲིད་དེ་འདྲ་ཅིག་སྔོན་མ་བྱེད་རྒྱུ་ད་སྔོན་མ་མང་པོ་ཅིག་བྱས་ཡོད་པ་དང་མ་འོངས་པ་མང་པོ་ཅིག་བྱེད་འགྱུར་དེ་གི་ཨ་ནི་ཅིག་ང་ཚོའི་བོད་པ་གི་མི་མང་དེ་ཚོ་འདྲ་བོ་ཅིག་ཡིན་ན་མང་ཆེ་བ་ནང་པ་རེད། ད་ག་ནང་བཞིན་གི་ཅིག་འདོད་ཆུང་ཆོག་ཤེས་དང་ཨ་ནི་ཅིག་མི་ཚེ་སྐྱེལ་སྟངས་དེ་སྟབས་བདེ་བོ་ཅིག་ཡོད་པ་རེད། ཁོར་ཡུག་དང་ཨ་ནི་ཞེ་དྲག་གནོད་འཚེ་མི་འགྲོ་རྒྱུ་བོ་དང་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ཁོ་ཚོ་གི་ད་བོད་པ་ལ་ཁེ་ཕན་མེད་རྒྱུ་གི་རྒྱ་མི་རིགས་ལ་ཁེ་ཕན་ཤུགས་ཆེན་པོ་ཡོད་རྒྱུ་གི་དེ་འདྲའི་གི་འཛུགས་སྐྲུན་དང་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཅིག་བོད་ནང་བཏང་ཡོང་པ་ཡིན་ན། དེ་གི་ཅིག་བོད་མི་མང་གི་སྔོན་མ་གི་ཅིག་སོ་སོ་གི་འཚོ་བའི་གོམས་གཤིས་ཅིག་སྟབས་བདེ་བོ་གི་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་བ། ད་དེ་ལ་གནོད་འཚེ་ཞེ་པོ་ཅིག་གི་ནི་ཕོག་གི་ཡོད་པ་འདྲ་བོ་ཅིག་ཚོར་གི་མི་འདུག་ཨེ་ལ། Human Rights Watch ལབ་ནི་ཅིག་ཡོད་རེད། ཁོ་རང་ཚོས་ག་རེ་འཛུགས་སྐྲུན་དེ་ལབ་ན། ད་ལྟ་རྒྱ་ནག་གཞུང་གིས་ང་ཚོ་བོད་ནང་ལོགས་ལ་འབྲོག་པ་མེད་པ་བཟོ་ཡས་ཀྱི་སྲིད་ཇུས་ཅིག་བསྟེན་དགོས་རེད་བ། ཨ་ནི་འདི་འབྲོག་པ་མེད་པ་བཟོ་ཡས་འདི་ཁང་པ་མང་པོ་ཅིག་བརྒྱབ། ག་ལབ་ན་ཁོ་ཚོ་རྒྱ་ནག་གཞུང་གི་ལྟ་སྟངས་ག་ལབ་ན་འབྲོག་པ་ལབ་ན། ཨ་ནི་ག་ལབ་ན་དེང་དུས་ཀྱི་མི་གི་མི་ཚེ་སྐྱེལ་སྟངས་དང་ད་མཐུན་གྱི་མི་འདུག་ལབ་ནི་ཡོད་བ། ཨ་ནི་འདི་འབྲོག་པ་ལབ་ཡ་འདི་གི་གནས་ཚད་འདི་ག་རེ་མི་ཅིག་མི་སྐྱོ་བོ་ཡིན་པ་ཅིག་ཁོ་རང་ཚོ་མཐོང་གི་ཡོད་ཙང་འདི་མེད་ཐབས་འབྲོག་པ་མེད་པ་བཟོས། ཨ་ནི་འབྲོག་པ་འདི་ཚོ་མེད་པ་བཟོས་ནི་ཁང་པ་བརྒྱབ་ནི་ད་ཁང་པ་འདི་ནང་བསྡད། ཨ་ནི་སོ་སོ་ལས་ཀ་འཚོལ། འདི་འདྲས་བྱས་ནི་ཁོ་རང་ཚོ་སྲིད་ཇུས་གསར་བ་ཅིག་ཁོ་རང་ཚོ་གིས་མར་འཛུགས་སྐྲུན་བྱས་ཡོད་རེད་བ། ད་འདིའི་དཀའ་ངལ་ག་རེ་ཡོད་ལབ་ན། སྔོན་མ་ང་ཚོ་གི་འབྲོག་པ་ཡོད་དུས་ད་རིང་ཉི་མ་ཉི་མ་གི་ཟ་ཡ་རེད། ཚང་མ་ང་ཚོ་སེམས་ཅན་བརྒྱུད་ནས་རག་གི་རེད་བ། དེ་གལ་སྲིད་སང་ཉིན་ལས་ཀ་མེད་པ་འདྲ་བྱས་ན། ཨ་ནི་དངུལ་མེད་པ་ལམ་སང་ཁྱེར་གྱི་མ་རེད་བ། ག་ལབ་ན་སེམས་ཅན་ཡོད་རེད། སེམས་ཅན་གྱི་བརྒྱུད་ནས་ཉི་མ་ཉི་མ་ཟ་ཡ་དེ་ཚང་མ་ཆགས་ཀྱི་ཡོད་རེད། ད་འབྲོག་པ་དེ་མེད་པ་བཟོ་དུས། དེ་འདྲའི་འཚོ་བ་དེ་མེད་པ་བཟོ་དུས། མི་མང་པོ་ཅིག་ག་རེ་དཀའ་ངལ་ག་འདྲས་ཐེབས་ཡོད་ལབ་ན། འབྲོག་པ་མེད་པ་བཟོ་དུས་སེམས་ཅན་དེ་ཚོ་བཙོངས་ནས་ད་ལྟ་གནས་སྐབས་རིང་ལ་དངུལ་ཆེན་པོ་ཅིག་རག་གི་ཡོད་རེད་བ། ཁང་པ་ཉོས། ད་དངུལ་འདི་མི་བཏང་ནི་དངུལ་འདི་མར་རྫོགས་ཀྱི་རེད་བ། དངུལ་འདི་རྫོགས་དུས་མང་པོ་ཅིག་ལ་ལས་ཀ་སྔོན་མ་ནི་ག་ལབ་ན་དཀའ་ངལ་ད་ལས་ཀ་འདི་སྔོན་མ་ང་ཚོ་འབྲོག་པ་གི་སེམས་ཅན་དང་མཐུན་ནས་ཚང་མ་ལས་ཀ་ཡིན་དུས་འདི་མ་ཡིན་པ་ལས་ཀ་གཞན་པ་བྱེད་ཐུབ་ལས་ཀ་གི་ཕྱོགས་གཅིག་ནས་གོ་སྐབས་མེད་པ་བྱས། གཉིས་དུས་ལས་ཀ་གི་བྱེད་མི་ཐུབ་ཙང་ཨ་ནི་མི་མང་པོ་ཅིག་ཧོབ་ཁ་པེ་ཤ་མེད་ནས་སྐྱོ་བོ་ཆགས་ཡོད་རེད་བ། ལས་ཀ་མེད་ནས་ལྷག་རྒྱུ་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་འདུག་ཨ་ནི་འདི་ངའི་བསམ་པ་ལ་ད་ད་ལྟ་རྒྱ་ནག་གཞུང་གིས་འབྲོག་པ་འདི་མེད་པ་བཟོ་ཡ་གི་ཤུགས་ཆེན་པོ་དང་ཐབས་ཤེས་གནང་རྒྱུ་འདིའི་དཀའ་ངལ་དེ་ད་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ལགས། བོད་ནང་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་སྲིད་བྱུས་རབ་དང་རིམ་པ་མང་པོ་ཅིག་ད་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་དང་སྐད་ཡིག་དང་དེ་ཚོ་ཚང་མ་རྩ་མེད་འགྲོ་ཡ་གི་ད་ཅིག་རྦད་དེ་སྲིད་བྱུས་རབ་དང་རིམ་པ་མང་པོ་ཅིག་སྤེལ་གི་ཡོད་རེད། ལྷག་པར་དུ་ནི་དཔལ་འབྱོར་གི་ཅིག་ཡར་རྒྱས་བཏང་གི་ཡོད་ལབ་ན་སྐད་ཆ་དེ་འདྲའི་ཅིག་གི་ཐོག་ནས་ད་ཁོ་ཚོ་གི་རྦད་དེ་ཅིག་བོད་མི་གི་ཅིག་ད་ག་རེ་ཟེར་དགོས་རེད། སྲོལ་རྒྱུན་གི་གོམས་གཤིས་དང་བསམ་བློ་བཏང་སྟངས་དང་དེ་ག་ནང་བཞིན་གི་སྐད་ཡིག་དང་མང་པོ་ཅིག་རང་བཞིན་གི་ཉམས་འགྲོ་ཡ་གི་ཁོ་རང་ཚོ་གི་ཅིག་རེ་བ་རྒྱག་གི་ཡོད་པ་གི་བཟོ་འདྲ་བོ་ཅིག་ད་མཐོང་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་དགོངས་པ་ཆེ་བཞེས་སྟངས་བྱས་ན། ཅིག་བོད་པ་དེ་ཚོ་ད་སོ་སོ་གི་ངོ་བོ་དང་སོ་སོ་གི་མི་རིགས་ཀྱི་རྣམ་པ་དང་སྐད་ཡིག་དེ་ཚོ་ཚང་མ་རྒྱུན་འཛིན་བྱེད་ཐུབ་པ་གི་ཐོག་ནས་དཔལ་འབྱོར་ཡར་རྒྱས་ཀྱི་དེ་གི་ཁེ་ཕན་དང་གོ་སྐབས་དེ་ཡང་བླངས་ཐུབ་པ་གི་ཐབས་ལམ་འདྲ་བོ་དེ་འདྲ་ག་རེ་ཡོད་རེད་དགོངས་ཀྱི་འདུག་ངས་ཀྱི་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན་ང་ཚོ་གི་བོད་ཡིག་སྦྱང་ཡ་ཡོད་རེད་བ། བོད་ཡིག་བོད་སྐད་རྒྱག་ཡ། སོ་སོ་སྐད་ཡིག་གི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འདི་འདྲའི་ཐོག་ནས་ག་ལབ་ན་ད་ད་ལྟ་ང་ཚོ་བཙན་བྱོལ་ནང་ཡིན་ན་རེད། བོད་ནང་ལ་ཡིན་ན་རེད། མང་པོ་ཅིག་གིས་ག་ལབ་ན་སྐད་ཡིག་གི་ངོ་བོ་འདི་བརླག་འདུག་ཨ་ནི་རང་བཞིན་ད་སྐད་ཅིག་རྒྱག་དགོས་ཡོད་ན་ང་ཚོ་གི་སྐད་ཅིག་རྒྱག་དགོས་ཡོད་ན་རྒྱ་ཡིག་ཅིག་བེད་སྤྱོད་བྱས་ན་སོ་སོ་ལ་བདེ་བ་ཡོད་བ་རེད་བ། ཨ་ནི་ང་ཚོ་བཙན་བྱོལ་ཡིན་ན་ཨིན་ཇི་ཅིག་བེད་སྤྱོད་བྱས་ན་བདེ་བ་ཡོད་རྒྱུ། དེ་འདྲའི་བསམ་ཚུལ་ཡོད་རེད། གལ་སྲིད་ང་ཚོ་གི་འདི་ཚོ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་ན། ད་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ལས་ཀ་ག་རེ་བྱས་ན་ཚང་མ་རྒྱ་ཡིག་མ་སྦྱངས་ན་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བ། ཨ་ནི་འདི་གི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་ང་ཚོ་ད་ད་ལྟ་བོད་ནང་ལ་རེད། དེང་སང་རྒྱ་ཡིག་ཚིག་ཅིག་སྐད་ཆ་བཤད་ན་ང་རྒྱ་ཡིག་ནས་བཤད་ན་དེ་བདེ་བ་འདུག་ལབ་ནས་འདི་འདྲའི་གནས་ཚུལ་གྱི་ཡོང་གི་འདུག་བ། འདི་རེད་བསམ་གྱི་འདུག་གལ་སྲིད་འདི་འདྲས་མ་ཡོང་ཐོག་ལ་གལ་སྲིད་ང་ཚོ་སྐད་ཡིག་འདི་ཤུགས་སྐད་ཡིག་ཐོག་ལ་ང་ཚོ་ཤུགས་རྒྱབ་སྐད་ཡིག་འདི་ཉར་ཚགས་བྱེད་ཐུབ་ན་ཨ་ནི་ང་ཚོ་གི་ག་ལབ་ན་རྒྱ་ནག་གཞུང་གི་ད་ལྟ་དཔལ་འབྱོར་གྱི་འཛུགས་སྐྲུན་ཅིག་ཡོད་རེད་བ། འདི་ནང་འཛུལ་ཞུགས་བྱས་ཨ་ནི་སོ་སོ་གི་སྐད་ཡིག་རིག་གཞུང་འདི་གི་མཉམ་པོ་ཤུགས་ཆེན་པོ་ཅིག་ཉར་ཚགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་བསམ་པ་ལ། རྒྱ་ནག་གི་ད་ལྟ་བོད་ནང་གང་ལྟར་རྒྱ་མི་རིགས་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་ཡང་དེ་ད་ཁོ་ཚོ་གི་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཅིག་བཏང་གི་ཡོད་པ་རེད་དེ། ད་དེ་གི་ཁེ་ཕན་དེ་བོད་ཀྱི་ས་ཐོག་ལ་ཁོ་རང་ཚོ་གི་འཛུགས་སྐྲུན་དང་ཡར་རྒྱས་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཅིག་བོད་པ་དེ་ཚོ་གི་དེ་གི་དཔལ་འབྱོར་གྱི་ཁེ་ཕན་དེ་ལེན་ཡག་གི་ཐབས་ཤེས་འདྲ་བོ་ཅིག་ཡོད་རེད་བས། ཅིག་ཐབས་ཤེས་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན་བོད་པ་དེ་ཚོ་གི། བོད་པ་གི་ད་བོད་པ་གཅིག་པུ་མ་རེད། ག་ལབ་ན་རྒྱ་ནག་གཞུང་གི་སྲིད་ཇུས་བཟོ་མཁན་དེ་ཚོ་རྒྱ་ནག་གཞུང་རེད་བ། ག་ལབ་ན་ད་ད་ལྟ་ང་ཚོ་དམིགས་བསལ་གྱི་རེད། ད་ལྟ་འབྲོག་པ་མེད་པ་བཟོ་ཡ་དེ་སྲིད་ཇུས་དེ་རྒྱ་ནག་གཞུང་གི་དེ་ཅིག་མེད་པ་བཟོ་དགོས་རེད་བ། འོ་དེ་ངེད་ཀྱི་གནད་འགག་དེ་བོད་པའི་དེ་ཚོ་གི་འཛུལ་ཞུགས་བྱེད་ཡ་ད་བོད་པའི་མང་ད་ད་ལྟ་ང་ཚོ་གི་ཆ་བཞག་ན་ཚོང་རིག་ཐོག་ནས་ཤུགས་ཆེན་པོ་ཅིག་འཛུལ་ཞུགས་བྱེད་དགོས་རེད། ཡིན་ན་ཡང་ད། ག་ལབ་ན་ང་ཚོ་གི་གང་ནས་རྒྱ་ནག་གཞུང་གི་སྲིད་ཇུས་ཚང་མ་བཟོ་ཡས་ཡིན་དུས་ཨ་ནི་ག་འདྲ་དཔེར་ན་ཆ་བཞག་ན་ངས་ག་རེ་གོ་སོང་ལབ་ན་བོད་ནང་ལ་ད་ད་ལྟ་ང་ཚོ་གི་ཚོང་འབྲེལ་གྱི་ཚོང་གི་ཐོག་ནས་ཤུགས་ཆེན་པོ་ཅིག་འགྲོ་གི་རེད་བ། ཡིན་ན་ཡང་འདི་ནང་ལ་བོད་ནང་ལ་ཚོང་འབྲེལ་གྱི་ཐོག་ལ་བོད་མི་རིགས་གཅིག་པུ་མིན་པ་རྒྱ་མི་རིགས་ཤུགས་ཆེན་པོ་ཅིག་ཡོད་རེད་བ། ད་ད་ལྟའི་གནས་སྟངས་ག་རེ་ཆགས་ཡོད་འདུག་ལབ་ན། བོད་པ་ཅིག་ད་ཆབ་སྲིད་ཀྱི་གནས་སྟངས་ཀྱི་ཆ་ནས་རྒྱ་ནག་གཞུང་གི་ང་ཚོ་ཕ་སི་པོར་ཡོད་རེད་བ། ཕ་སི་པོར་བོད་མི་རིགས་ ཀྱི་ཕྱི་སྐྱོད་ལག་འཁྱེར། ཕྱི་སྐྱོད་ལག་འཁྱེར། ལགས་བ། ཨ་ནི་གལ་སྲིད་ང་ཚོ་ནེ་པཱལ་ལ་ཅ་ལག་ཉོ་ག་འགྲོ་ཡ་ཡིན་ན་ས་ཆ་གཞན་པ་ལ་ཅ་ལག་ཉོ་ཡ་ཡིན་ན་གལ་སྲིད་ཕ་སི་པོར་དེ་མེད་ན་ཨ་ནི་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད་བ། ཨ་ནི་བོད་མི་རིགས་ལ་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་འདི་འདྲས་སྤྲད་ཁག་པོ་བྱེད་ཀྱི་འདུག་བ། ཡིག་ཆ་འདི་ཚོ། ཨ་ནི་འདིའི་ཁེ་ཕན་འདི་སུ་ལ་ཡོད་རེད། རྒྱ་མི་རིགས་ལ། འདི་འདྲའི་བྱས་ནས་གོ་སྐབས་མང་པོ་ཅིག་བརླག་འགྲོ་གི་འདུག་བ། འདི་ད་ང་ཚོ་མི་སུ་ཡིན་ན་སོ་སོ་གི་ཁེ་ཕན་ལེན་ས་ལམ་ཁ་འཚོལ་གྱི་རེད་བསམ་གྱི་འདུག་ཡིན་ན་ཡང་སྲིད་ཇུས་འདི་ནག་པོ་དཔེ་མི་སྲིད་རེད་བ། སྲིད་ཇུས་འདི་ག་ལབ་ན་སྲིད་ཇུས་ཀྱི་ཐོག་ནས་བཀག་བཞག་དུས་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་འདི་དངོས་གནས་ད་བོད་མི་རིགས་ལ་ཕན་ཐོགས་ཡ་གི་ག་ལབ་ན་སྲིད་ཇུས་བཟོ་མཁན་འདི་མང་ཆེ་ནང་སྲིད་ཇུས་བཟོ་མཁན་ནང་ལོགས་ལ་བོད་མི་རིགས་དཀོན་པོ་རེད་བ། ཨ་ནི་འདི་བསམ་བློ་བཏང་ཐུབ་ཀྱི་མེད་ཙང་འདི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་ད། ལགས་སོ། སྒྲོལ་མ་ཚེ་རིང་ལགས་ཀྱིས་དེ་རིང་བོད་ནང་གི་དཔལ་འབྱོར་གྱི་འགྱུར་བ་དང་དེ་ག་ནང་བཞིན་གྱི་བོད་མིའི་འཚོ་ཐབས་ཀྱི་ཐོག་ང་མཉམ་དུ་གླེང་མོལ་བྱེད་ཡ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། སྒྲོལ་མ་ཚེ་རིང་ལགས། ལགས་འོང་། ཐུགས་རྗེ་གནང་། གོ་སྐབས་གནང་བ་ཐུགས་རྗེ་གནང་། རྣམ་པ་ཚོ་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད།